དེ་ཀྲིཤ་ན་ནང་དེ་གཙུག་ལག་ཁང་རྩ་དེ་ག་རང་ལ་ཡོད་རེད། ཀྲིཤ་ན་ནང་འགྲོ་དུས་ཡོད། ནག་ཁུང་རེད་ཤག་ནག་ཁུང་ནང་རྒྱ་རེད་ཤག་ཁོ་ཚོ་དེ་དང་ཁོ་ཚོ་དེ་ཤག་ནའིས། མི་སི་ཊར། ཁོ་ཚོ་ཤི་བསྡད་འདུག་དེ། ཁོ་ཚོ་ཤི་བསྡད་ཉན་པ་ཁྱི་ལས་ཡ། རྩ་བ་ཟེར་དེ་ཨ་མ་འཇོན་པ་ལ། ཁ་ལ་ཁྱེད་ཟིག་རེད། ཨ་མ་ཟིག་རེད། ད་ཤི་ཚོ་ཨ་ན་དེ་ཨ་རམ་ཆེན་དེ་ང་ཚོ་གི་ཁྱོད་ཚོ་དུག་ལོག་གསར་པ་གསར་པ་གྱོན་རེད་མར་ཀྲིཤ་ན། གིཕ་ཁྱི་ལས་ཡོད་ད། གིཕ་ཁྱི་ལས་ད་ཨ་ན་དེ་ཤོག་ཨ་རམ་ཆེ་དེ་དེ་ཨ་ན་དེ། སོ་ཧན་ད། སོ་ཧན་ན་ཅི་སོ་ཧན་ན་ཅི། དེ་སོ་ཧན་ག་ཅི་རེད། དེ་སོ་ཧན་ག་ཅི་རེད། གུན་གུན། དེ་གུན་གུན་གྱི་ལས། ཀྲིཤ་ན། आते हैं। तेरे लिए, तेरे लिए। དེ་ མིང་ག་རེ། ལགཤྨི། ལགཤྨི། དེ་ཤོ་ལགཤྨི་ཤོང་གུ་དེ་ཏོ། मैं पहनाएगा, ठीक है? ཁྱེད་བ་ཚོ་ཚོ་ཁྱེད་བ་ག་འདྲ་དེ་ལྟ་ཡ་འདུག་སྙིང་རྗེ་མོ་མཐོང་བ་འདུག་ལྟ་ཡ་ད། तेरे को एक जूता तो दिया था। ཨོ་ངས་ད་གིན་ཧང་གོ་ཤ་ཡི། ལྟ་ཡིན་པས། ཤོང་གུ་དེ། ཤོང་གི་འདུག་ཤོང་གི་འདུག་ཨ། ལེ། འོ་འདི་ངས་ཨ་ཅེ་ཨ་ཅག་ཨ་ཅེ། ཨ་ཅག་ཞེ་དྲག་གྱོན་མེད། འོ་འདི་ཡོད་ང་ལ་ཊའིཊ་རེད། ཉ། इधर देखो। ཏག་ཏག་རེད་འདུག་ཨ། ངེད་ལ་སའིཛ་དེ་ཏག་ཏག་རེད་འདུག་ཨ། ལགཤྨི། དེ་མོ་ལ་ཞྭ་མོ་བི་ཡོད་དེ། ཞྭ་མོ། ཉིད་ཀྱི་ཨ་མ། चलिए, मैं पहनाता हूँ, मैं पहनाता हूँ, रुको। भैया पहनाएगा। भैया पहनाएगा। इधर आओ, इधर आओ, मैं पहनाएगा, मैं पहनाएगा, इधर आओ। दे, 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 इधर देखो, इधर देखो। यहाँ, यहाँ देखो। बस। अम्मा, अब स्माइल करो। अब स्माइल कैसे करना है? ऐसे, ऐसे। दांत कहाँ है? मारा चला। ཁོ་ཚོ་ད་ལྟ། དེ། མཛུབ་གུ་མཐོང་གི་འདུག་ད། སོ་ཧན། མཛུབ་གུ་མཐོང་གི་འདུག་ད། ཨའི། མོ་མིང་ག་རེ། གུན་གུན། གུན་གུན། ནའིས། གུན་གུན་ཏག་ཏག་རེད་དོ། ནང་ལོགས་སྤུ་ཡོད་ད་དེ་ནང་ལོགས་སྤུ་དོ། སྤུ་ལྗང་སྤུ་ལྗང་སྤུ་ཡོད། ཀྲིཤ་ན་བ་ཅི་པིན་ཅར་ད་ཚང་མ། ཆེ་ཤོས་ཁྱོད་རང་རོ། གཟུགས་པོ་རིང་ཤོས་མར་དོ། ཨ་ཀྲིཤ་ན། ཆེན་པོ་ཁོ་རེད། ཆེ་ཤོས་ཁོ་ར། ཆེ་ཤོས་ཁོ་ཆེ་དེ་ནེགསི་ཁྱོད་རེད། དེ་ནེགསི་སོ་ཧན་ར། ཆུང་ཤོས་མོ་ར། དེ་ཏག་ཏག་འདུག་སའིཛ་དེ། ག་ནས་ཉན་པ་སའིཛ། ལགཤྨི། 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 हंसो। ऐसा करना। करो, करो, करो। ऐसे, ऐसे, ऐसे। ཨ་ནི་ད་ད་ལྟ་ང་ཚོ་དེ་པེ་ཤག་སྐུ་ངལ་ཡོད་ར། འོ་དེ་སི་པོན་སར་གསུམ་ཡོད་རེད། སི་པོན་སར་གསུམ་བྱུང་ཡོད་རེད་ཡ། ཨ་ནི་ཁོང་ཚོ་གང་ཚ་ལ་ཨ་ནི་ཁྱེད་རང་ཐེང་ཀིའུ་ལབ། ཐེང་ཀིའུ། Thank you. ཐུགས་རྗེ་གནང་། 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 इसको भी आते हैं। ཐུགས་རྗེ་གནང་། ཐུགས་རྗེ་གནང་बोलो। ཐུགས་རྗེ་གནང་बोलो। ཐུགས་རྗེ་གནང་། बोलो ना लक्ष्मी। ཐུགས་རྗེ་གནང་། ལགས་ཀྱི་ཁོས་ཐུགས་རྗེ་གནང་ལགས། ཚང་མས་ཐུགས་རྗེ་གནང་ལགས་བྱ། ཐུགས་རྗེ་གནང་། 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 ལགས་ཏེ། ཨ་ནི་ཁོ་ཚོ་གང་ཚོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡ་རེད་བ། ཁོ་ཚོ་གང་ཚོ་དཔེ་དགའ་སོང་། Bye bye. ཅོ་ཅོ་མིང་ག་རེ་དང་པོ། ཀྲིཤ་ན། ལ་ཅོ་ཅོ། ཅོ་ཅོ་མིང་ག་རེ། ཅོ་ཅོ་མིང་ག་རེ། ཅོ་ཅོ་མིང་ཤེས་ཀྱི་མ་རེད། ཅོ་ཅོ་མིང་ཤེས་ཀྱི་མ་རེད། པད་མ། ཅོ་ཅོ་མིང་དྲི་བ་ཅི། ཇོ་མ་ལ་ཅོ་ཅོ་མིང་ལབ་མ་སོང་ཨ། ལབ་ཡོད་མ་རེད། ཅོ་ཅོ་མིང་ག་རེ་ཨ་ཁོ། ཨ་བུ་ཀ་མ། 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 ཨོ། འདི་ག་ནས་ཡོང་ལེ་འདུག་ལམ་སང་སྐད་ཆ་བྱེད་འདུག་འདུག་མ། ལེ་ལེ། འདི་ཤ་ར། རེད་འོང་འདི་ལེ། རེད་ག་འདྲ་ཟེར་ཡོད། འདི་ང་ཚོ་སུ། མི་མང་པོ་འདུག་ཁོང་ཚོ། རེད། འདམ། ཨོའི། གུན་འདམ་ཉན་པ། འདི་དང་འདི་ཇ་ལི་དང་འདི་འདི་ཅོག་ལེཊ་དང་འདི་འདི། ये ले। इसके अंदर डाल देना। ཨོ་འདི་འོག་ནས་ཡག་པོ་མ་བརྒྱབ་ན་དོན་འགྲོ་ད། རེད་རེད། མ་སྟོན་མ་སྟོན། འདི་མ་རེད། ཁོ་རང་དེ་འདྲའི་ལྗིད་ཁོག་ཆེན་པོ་གང་ཐུབ། ལ་མི་ལ་མི་ཇོ་ལ་ན་ཡག་པོ་ཡོད་ཨ་པོ། ལ་མི་ཇོ་ལ་ན། ནི། ལོ་ལོ་ཧིག་རེ་ག་ཐུབ་ན། ཇོ་ལ་ན་ཡག་ག་ཡོད། འདམ་ཤོག་དེ་མ་དོན་འགྲོ་ར་ནི། अंकल जी, ये कितने का है? འོ་འདི་སྤྲད་འདི་ལ། ये देना अंकल जी। དེ་འདྲ་ག་འདྲ་མི། འདི། ཨ་ལེ། ཨོ་རེད། ལ་ཤི་མི་ལ་གཅིག་ཉོས། ཁོ་འདི་མང་པོ་ཟ་ཡོད། ལ་ཤི་མི་ལ། ཨ་ནི་འོ་འདི་མང་པོ་དཔེ་ཟ་ཡོད། ཨ་ནི་འོ་འདི་དེ། རེད། འོ་འདི་གུ་གུན་ཁྱོད་ཁྱེད་ཀྱི་ལོ་ནང་ལ། དཀྱིལ་མ་ནས་ཡག་པོ་ཞིག་འཇུས་དེ། རྒྱབ་ནས་ཡག་པོ་ཞིག་འཇུས། रुक रुक, ये तो ले जाओ। खुशी ना। ཨོ་ཡ་སྐྱེ་ཚན་པས། ནང་ལ་སྐྱེ་ལེན་པས། མགྱོགས་པ་ལ་བ་བ་རེ། ཡ་འགྲོ། ཚོང་ཁང་སྒོ་རྒྱག་ད་ད་ད། ཨ་ཏ་ནག་པོ་དེ་རོ། དེ་རོ། ये चक्की आटा, चक्की। རེད། हाँ, देख। འདི་མར་སྐྱེལ་དང་། མ་རེད། འདི་ཨ་ཏ་ཉོས་རོགས། འདི་པཱ་ལགས་ཚོང་ཁང་རྩ་རང་དོ། ང་ཤ་ག་ཨོ་རེད། ག་ཅི་ནི་ཁྱོད་ལ་ད་གར་དོ། མ་རེད། ངས་ཉ་ཇ་མ་ར་པ་ལ། ཁྱོད་ལ་ད། ये आप घर में जाते समय ले जाना, ठीक है? དེ་ད་ཞི་མོ་དེ། हाँ। གར་དུ་འདི་ཇ་ལི་རེད་དོ་ཧོར། ཇ་ལི་མིན་འདུག་ཨ་ནི་ཊོ་ཕི་རེད་དོ། ཞི་རི་རེད་དེ། ང་ཡི་གཅིག་སྤྲད་དུ་ཀུཆ། ཟ་ཡིན་ད་ཡང་ང་ཟ། ཨེ་འདྲ་ཞིག་ད། ཨ་མ་ཡེ་མང་པོ་ཆགས་ཉ། ཁོ་ཟ་ཡ། གཉིས་ཟ་ཡ་ང་། ཉ། དེ་ཨེ་འདྲ། མར་ས་ཡིན་པུ་ཉེ་པ་ཁྲ་ཡ་ཇོ། ཞིམ་པོ་དེ། ང་གཅིག་ཟ་ཡིན་ད་པུས་མོ་པུས་མོ་རེད། པུས་མོ་འདུག་ལེ་ར། ཨ་ནི་ང་ལ་ག་ལེ། ང་ལ་པུས་མོ་ག་ཅི་འདྲ་ལེ། ཆེན་པོ་འདུག་ཨང་ཅི། ང་ཆེན་པོ་ར་འོ་ད་ཞིམ་སྐྱུར་མོ་དྲ་ལེ་ལ། དཱལ། ཅི་ནི། རེད། འདི་རེད། འབྲས་དཱལ་ཅི་ནི་འདི་རང་རེད། གཞན་པ་མ་ཉོ་ས་གང་གི། མ་ས་ལ་དུ་ཉོ་ས་ར། མ་ས་ལ་བླུགས་ཡོད་གང་གི། ཅི་ནི་འདི་འདུག་འདི། ལེ་དེ། ཁྱེད་རང་གར་དགའ་གི་ཡོད་དེ་ལེ་ར། ཨ་ནི་ཁོང་ཚོ་ལ་དེ་ཨེ་འདྲ་འདྲ་བོ་ཉོ། ཇ་ལི་དེ་འདྲ་ཉོ། ག་ལེ། ཀོ་རི་ཡན་ནས་ཤི་ཏོ། སུ། ཨ་ཅག་ང་། རྫུན་མ་མ་ཤི་ད། ནེ་ར། ག་ལ། एक खुला दे दो। एक पी का। ད་ཁོ་བུ་མོ་ག་ལ་བདམས་ས། མར་དོ་ནི་ཇུས་ཅོག་ཡིན་ས་ར། ཇུས་ཇུས་ཅོག་ཡིན། अच्छा, मुझे हमेशा से लगता रहा वो तुम्हारा है। All right, nice. ཨོ་ཁྱོག་ས་རེད། ཨ་མ་གོང་ཅན་འདུག་གོ། འགྲོ་འགྲོ། ཨོ་ཨ་འདྲ་ཨ་འདྲ། སྒོ་ང་ལྷག་སྒོ་ང་། ད་ཨིན་འདྲ་རེད་ད། ཀྲིཤ་ན་རེད་ཀྲིཤ་ན། ཁོ་ཉེ་པ་དང་ཤོས་ལས་ས། སྒོ་ང་དྲན་པ་བརྗེད་འདུག་གོ། སྒོ་ང་སྒོ་ང་། ཨ་ཅལ། ས་རབ་སྣུམ་ག་ཅི་དེ་ཁོ་ལ་ཁོ་ལ་ཅེ་ཤེ། དེ་ས་རབ། साबुन देना मेरा को। འོན་ཏེ། ཁོ། मैं ले लूंगा। ཡ། འདི་ཚོ་ས་མན། कहाँ गया बच्ची? वो लक्ष्मी। कोई नहीं। भैया, खाना खाओगे? नहीं, नहीं, नहीं। नहीं, अब हमें जाना है ना अभी। हमारा अभी रास्ते में दोस्ती मिला है ना, हाँ, वो सब वहाँ वेट कर रहा है। अच्छा। ཨ་ནི་ད་ཨ་ཅག་ཁོང་ཚོ་ཨ་ཅག་གསུམ་བཟོས་རེད་ཡ། ཨ་ནི་ཁོང་ཚོས་ང་ལ་པེ་ཤ་བསྐུར་རྒྱུ་དེ་ད་ལྟ་ཁོང་ཚོ་ནང་མི་གཅིག་བྱས། འདི་སྒང་དེ་ལ་ཇ་ རྒྱ་གར་ནང་མི་གཞན་པ་ཞིག་ཐུག་སོང་། ཁོང་ཚོ་ལ་ར་ཤན་ཉོ་ཡ་དང་དུག་ལོག་ཉོ་ཡ་དང་པུ་ར་ཁོང་ཚོ་གང་ཚ་བྱས་ཚར་ཡིན་རོ། ཨ་ནི་ད་འོ་དེ་ཨ་ཅག་ཁོང་རང་ཚོ་གསུམ་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡ་རོ། ཁྱོད་རང་ཚོ་བའི་ལབ་མེད་པས། Bye. ཨ་མ་ལ་བའི། Bye. Krishna. Bye. Thank you. धन्यवाद। अच्छा जी, ठीक है। अब जाएगा। अच्छा, धन्यवाद। खाना खा के जाते तो बहुत अच्छा रहता। नहीं दीदी, हम वेट कर रहे हैं ना, हमारे साथी वेट कर रहे हैं। अच्छा, अच्छा। Bye, do ना। Bye. Bye. कितना? ये लड़की है बड़ी वाली। དེ་ཁོང་ཚོ་སྤུན་ཀྱག་རེད་ཤག་ར། ར་ཤན་ཉོ། ལོ་མཐོང་གི་གོ་མི་འདུག मुझे दवाई भी लेना है, दवाई भी लेना है। མཐོང་གི་རེད། འདི་ནང་ཁུག་ནང་ལ། མཐོང་གི་འདུག་དེ། ཨ་ལས། ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་དེ་ཁ་སང་འགྲོ་སོང་དུ་སོང་བ་དེ་ཤུ་བ་བྲིས་བྱས་ཡོད། འོ་དེ་ང་ཅིག་ལབ་ཡིན་རོ། ཨ་ནི་ད་ལྟ་བེ་ལུན་སེ་ལར་ཅིག་འདུག་ཨ། དེ་ཨ་ཕ་ཞིག་དང་ཨ་མ་རྐང་པ་ནད་པ་ཞིག་དང་ཨ་ནི་སྤུ་གུ་ཆུང་ཆུང་གཉིས་ཤིག་དང་ཁོང་ཚོ་ལ་ཁ་ར་ཤན་དང་ཨ་ནི་ཧང་གོ་དེ་ཉོས་སོང་། འོ་དེ་ལ་སྒོར་མོ་ཨ་ཙི་འགྲོ་སོང་ན་4500་འགྲོ་སོང་། ཨ་ནི་ཀྲིཤ་ན་ཕེ་མི་ལི་སྤུ་གུ་བོད་སྐད་སྦྱང་མཁན་ཅིག་འདུག་ཨ། ཁོང་ཚོ་ལ་ཨ་ནི་སྒོར་མོ་ག་རེ་ར་ཤན་བྱས་ཨ་ནི་དུག་ལོག་འོ་དེ་ལ་སྒོར་མོ་8400། ཨ་ནི་སྒོར་མོ་6000་ཅིག་ཨ་ནི་ངེད་ཀྱི་དེ་མི་སྐྱོ་བོ་དེ་ཚོ་འདུག་ཨ། ད་ལྟ་དེ་གླིང་སྐོར་ལ་དེ་སྐྱོ་བོ་དེ་འདུག་ཨ། འོ་དེ་ཚོ་ལ་ཁྱོན་བསྡོམས་ག་ཚོད་སྤྲད་འདུག་ལབ་ན་སྒོར་མོ་6000་སྤྲད་ཤག་ར། ཨ་ནི་བྷ་ལན་ཀེཊ་ཨ་ནི་སྤོ་བོ་དེ་ལ་བྷ་ལན་ཀེཊ་ཅིག་ཉོས་སོང་། འོ་དེ་སྒོར་མོ་800་རེད། ཨ་ནི་ཁོང་ཚོ་ཁྱོན་བསྡོམས་ག་ཚོད་ཆགས་སོང་ལབ་པ་ཡིན་ན་ཊོ་ཊལ་དེ་19700། ཨ་ནི་ད་འོ་དེ་ཁ་སང་ང་པི་ཤ་རག་རྒྱུ་ཅིག་འོ་དེ་ནི་མའི་ནས་བཏང་ན་ཨ་ནི་ང་ལ་ད་ལྟ་ངའི་ལག་པ་ད་ལྟ་19800་ལྷག་ཤག་ད་འོ་དེ་ང་རང་རྗེས་ནས་ག་ལབ་དགོས་རེད། མི་སྐྱོ་བོ་གཞན་པ་ཡོད་རོགས་ཡང་ཁོང་ཚོ་ལ་ཡང་འོ་དེ་འགྲོ་སོང་བཏང་ཡ་ཡིན། ཨ་ནི་ཚང་མ་ལོ་ཐུགས་རྗེ་ཆེ། ཨ་ནི་ཚང་མ་ལོ་ག་ལབ་དགོས་རེད། ད་ནེག་སི་ཊི་བི་ཌི་ཡོ་བྱེད་རོགས། ད་ནེག་སི་ཊི་བི་ཌི་ཡོ་བྱེད་རོགས། འོ་དེ་ངེད་ཀྱི་པར་བཞག་བཞག་འོ་རོགས། དེ་རིང་ད་དེ་འདྲ་ལ་ད་ལྟ་ངས་པར་ཅིག་བླུགས་བཞག་འོ་རོགས། ན་འོ་དེ་ལྟ་ནས་ཁྱོད་རང་ཚོ་ཧ་གོ་རེད། ནེག་སི་ཊི་བི་ཌི་ཡོ་ག་རེ་སླེབས་ཡ་ཡོད་མེད། འོ་དེ་ནེག་སི་ཊི་བི་ཌི་ཡོ་དེ་ཡིན་གཅིག་མིན་གཅིག་ལྟ་རོགས་གྱིས། It's very important. ཨ་ནི་དཔེ་ཨེན་ཊར་ཊེ་ནིང་བི་ཡོད་རེད། ཁྱེད་རང་ཚོ་འོ་དེ་ལྟ་རོགས་གྱིས། ངས་ད་པར་དེ་ངས་བཞག་བཞག་འོ། ཨ་ནི་ཚང་མ་ལོ་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཤེར་གང་མང་གང་མང་མང་བྱེད་རོགས་གྱིས་རོགས་ཚང་མ་ལོ། ཡ་ཡ། Bye bye. See you next time with ག་ལ entertaining vlog.